གསུང་བཤད་བགྲོ་གླེང་གནང་མཁན་གྱི་མཁས་དབང་རྣམས་དང་། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ནས་ཚོགས་བཅར་བ་བཙུན་པ་བཙུན་མ་ཡོངས་ལ་ཚང་མ་ལ་གུས་པའི་ངོས་ནས་འཚམས་འདྲི་ཉིན་མོ་བདེ་ལེགས་ཞུ་ཡ་ཡིན། ད་ལན་དེ་ནི་བགྲོ་གླེང་འདིའི་བརྗོད་བྱ་དེ་ནི་ཆོས་མངོན་པའི་མཛོད་དང་ནི་བོན་གཞུང་སྲིད་པའི་ཟུར་ཕུད་གཉིས་ཆགས་བསྡད་ཡོད་དུས། དེ་ནི་དེ་ངས་གཙོ་བོ་ད་ཆོས་མངོན་པའི་མཛོད་དང་འབྲེལ་བའི་ནི་གསུང་ཆོས་དང་འབྲེལ་བའི་ངོ་སྤྲོད་ཁ་ཤས་ཤིག་ཞུ་ཡ་ཡིན། དེ་ནི་གསུང་ཆོས་དེ་ངོ་སྤྲོད་དེ་ཡང་ནི་དོན་ཚན་རྣམ་པ་བཞི་ལ་ཞིག་བགོས་ནས་རེད་བ། དོན་ཚན་རྣམ་པ་དྲུག་ག་རེ་རེད་ཟེར་ན། ནི་དང་པོ་དེ་ལ་མདོ་དྲན་པ་ཉེར་བཞག་གི་སྐོར་ཅིག་ནས་ཞུ་འདོད་བྱུང་། ནི་གཉིས་པ་དེ་ལ་ནི་ད་ལྟ་ཆོས་མངོན་པའི་གཞུང་། ནི་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ་གི་ངོ་སྤྲོད་དང་། ནི་དེའི་རྗེས་ལ་ནི་ད་མཛོད་ཀྱི་ངོ་སྤྲོད་དེ་དམིགས་བསལ་འདྲ་ཆེན་པོ་ཞིག་ཞུ་གི་མེད། དེ་ནི་དེའི་རྗེས་ལ་གནས་བརྟན་སྡེ་པའི་གཞུང་ཆོས་མངོན་པ་སྡུད་པ། ནི་ཁོ་རང་པཱ་ལིའི་སྐད་ལ་ཞུས་པ་ན་ཨ་བྷི་དྷརྨ་སང་གྷ་ཧ་ཟེར་མཁན་ཅིག་འདུག་ར། འོ་འདི་ཅིག་གི་ངོ་སྤྲོད་འདྲ་ཅིག་ཞུས་ན་དྲན་སོང་། ད་དང་པོ་ད་ངའི་གཞུང་འདི་ནང་ལོགས་ལ་ད་བརྗོད་བྱ་མཛོད་གནས་གཉིས་པ་ནས་འཕྲོས་པའི་སེམས་བྱུང་གི་རྣམ་གཞག་ཅིག་ཡིན། ད་སེམས་ཀྱི་སྐོར་ལ་དམིགས་བསལ་གྱིས་ཞུས་མེད། ད་གཙོ་བོ་སེམས་བྱུང་གི་རྣམ་གཞག་དེ་ནི་ཁ་ཤས་ཅིག་ནི་དེ་བྲིས་ནས་ཁ་སང་དེ་འདྲ་ཕུལ་ཡོད་རེད། ད་འདི་ལ་ཆ་ནང་པ་ཅིག་གང་ལ་ཁ་སང་ནི་རྩིས་མེད། ད་ཅིག་ཡང་མང་པོ་ཅིག་དེ་འདྲའི་གི་ཀློག་གི་གནང་ཡ་གི་རེ་བ་དེ་ནི་མང་པོ་སེམས་ལ་བཞག་ནས་འཁྱེར་ཡོད། དེ་ནི་ང་རང་དེ་ནི་མ་ངོ་སྤྲོད་ག་རེ་བྱེད་ཡ་ཡིན་ལབ་དུས་སུ། ད་དེ་ནང་ལ་ཨ་ནི་མདོ་དྲན་པ་ཉེར་བཞག་དང་ཨ་ནི་དེ་ཚོ་གི་ངོ་སྤྲོད་འདྲ་ཞིག་ཞུ་ན་དྲན་སོང་། ད་དང་པོ་མདོ་དྲན་པ་ཉེར་བཞག་ཟེར་མཁན་དེ་ནི། ད་ང་གོང་ད་རིང་གོང་དུ་ཡང་དྲི་བ་མང་པོ་ཞིག་སླེབས་སོང་ང་། ག་རེ་ཟེར་དགོས་རེད། མངོན་པའི་མཛོད་ཀྱི་བཤད་བྱ་རྩ་བའི་མདོ་དེ་ད་ག་རེ་རེད་ཟེར། མངོན་པ་མཛོད་ཁོ་རང་གི་བཤད་བྱ་རྩ་བ་མདོ་དེ་ནི་བཀའ་དང་པོ་གི་རབ་ཆགས་ན་བཀའ་དང་པོའི་མདོ་ག་འདི་རེད་ཟེར། དེ་འདྲའི་ཅིག་གི་དྲི་བ་མང་པོ་ཞིག་གསུངས་སོང་། འདི་དང་འབྲེལ་བའི་ཐོག་ནས་ཅིག་ནི་ཁ་ཤས་ཤིག་ཞུ་དགོས་དྲན་སོང་། ད་བཀའ་དང་པོ་གི་དགོངས་འགྲེལ་ཆགས་ཡོང་དུས་བཀའ་དང་པོ་ནི་ད་མདོ་མང་པོ་ཅིག་ཡོད་རེད། ད་མདོ་མང་པོ་ནང་ལོགས་ནས་དྲན་པ་ཉེར་བཞག་གཅིག་ཆགས་བསྡད་ཡོད་རེད་བ། དེ་ནི་དེ་ག་ནང་བཞིན་གྱི་ནི་ལུང་འབྲིང་པོ་དང་ལུང་བར་མ། དེ་ནི་དེ་འདྲའི་གི་ལུང་མང་པོ་ཞིག་ཡོད་རེད། དེ་འདྲའི་ཡོད་པ་དེ་ང་ཚོ་བོད་ནང་ལ་བསྒྱུར་ཡོད་དང་ཡོད་མ་རེད་ཟེར་ན། ཁ་ཤས་ཁ་ཤས་བསྒྱུར་ཡོད་རེད། ཁ་ཤས་ཁ་ཤས་བསྒྱུར་ཡོད་མ་རེད་བ། དེ་འདྲ་རེད། ད་དེའི་ནང་ལོགས་ནས་མདོ་དྲན་པ་ཉེར་བཞག་དེ་ག་དུས་བསྒྱུར་རེད་ཟེར་ན། ག་དུས་བསྒྱུར་རེད་ལབ་པ་ཡིན་ན་བསྟན་པ་སྔ་དར་གྱི་དུས་ལ་ད་བསྒྱུར་འགྲོ་སོང་ཙང་ན་དེ་ནི་དྲན་པ་ཉེར་བཞག་གི་མདོ་ཁོ་རང་ཆ་ཚང་ད་ལྟ་ང་ཚོ་གི་མཇལ་རྒྱུ་ཡོད་པའི་མདོ་དྲན་པ་ཉེར་བཞག་དེ་འགྱུར་སྔ་འགྱུར་དང་ཕྱི་འགྱུར་གཉིས་ཀ་ཚུར་གཅིག་ཏུ་བསྡོམས་བཞག་པའི་མདོ་གཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། དེ་བྱུང་ཚད་འདྲ་བོ་ཅིག་བསམ་བཏང་སོང་བ་ཡིན་ན་ཨ་ནི་ཤོ་ལོ་ཀ་36000་དེ་འདྲ་ཡོད་བཞག་པ་ཅིག་མདོར་ན། བམ་པོ་102་དེ་ག་ཚོད་ཡོད་བཞག་པ་ཆགས་བསྡད་ཡོད་རེད། དེ་ནང་ལ་སྔ་འགྱུར་དང་ཕྱི་འགྱུར་གཉིས་ག་འདྲས་ཡོད་རེད་ལབ་ཡོང་དུས། བམ་པོ་42ཡན་ཆད་ཨ་ནི་སྔ་འགྱུར་ཆགས་བསྡད་ཡོད་རེད། ཁོ་རང་དཀར་ཆག་ལྡན་དཀར་མ་དང་འཕང་ཐང་མ་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྐབས་སུ། མདོ་སྡེ་དང་འདུལ་བའི་འགྱུར་འཕྲོ་བཤད་པའི་སྐབས་དེ་ལ་ཨ་ནི་འཕགས་པ་དམ་པའི་ཆོས་དྲན་པ་ཉེ་བར་བཞག་པའི་འགྱུར་འཕྲོ་བམ་པོ་ཟེར་ར་གཅིག་ནང་ལོགས་ལ་ལྡན་དཀར་མ་ནང་ལོགས་ལ་བམ་པོ་གི་ཚད་ཞིག་བཤད་ཡོད་རེད། བམ་པོ་42བསྒྱུར་ཡོད་རེད་ཟེར་ནས་བཤད་ཡོད་རེད། ལྡན་དཀར་མ་ནང་ལོགས་ལ། འཕང་ཐང་མ་ནང་ལོགས་ལ་བམ་པོ་ཟེར་ལབ་ཡོད་མ་རེད། བམ་པོ་ག་ཚོད་བསྒྱུར་ཡོད་མེད་བཤད་ཡོད་མ་རེད། གང་ལྟར་ཀྱང་བམ་པོ་42བསྒྱུར་བ་དེ་གསལ་པོ་ཆགས་བསྡད་ཡོད། ལྡན་དཀར་མ་ནང་ལ་ཡོད་རེད་བ། དེ་རེད། ད་མདོ་དྲན་པ་ཉེར་བཞག་དེ་ད་ནི་ཐེག་པ་ཆེན་པོའི་མདོ་རེད་དང་ཐེག་པ་ཆུང་ངུའི་མདོ་རེད་ཟེར་ད་དྲི་བ་འདི་ཅིག་སླེབས་ཀྱི་ཡོད་རེད་ད། དེ་དྲི་བ་སླེབས་ཡོང་དུས། ད་འགྱུར་སྔ་འགྱུར་དང་ཕྱི་འགྱུར་གཉིས་ཡོད་རེད་ཟེར་ཞུས་ཡིན་པ། སྔ་འགྱུར་དེ་ཐེག་པ་ཆུང་ངུའི་མདོར་ཆགས་བསྡད་ཡོད་པ་ནང་བཞིན་གྱི་ནང་ལོགས་ལ་བརྗོད་བྱ་ལྟ་བ་ཡིན་ན་ཕྲ་རྒྱས་དང་ལས་དང་དེ་འདྲའི་བཤད་བཞག་པ་ཆགས་བསྡད་ཡོད་རེད། ཨ་ནི་འགྱུར་ཕྱི་མ་དང་ཕྱི་འགྱུར་ཅིག་ཡོད་རེད་བ། ད་བམ་པོ་42མ་དག་ཅིག་ཡོད་རེད་བ། ནི་བམ་པོ་42ནས་བམ་པོ་49བར་དུ་བམ་པོ་གི་གྲངས་དང་བཅས་པ་བགྲོས་ཡོད། ད་བམ་པོ་ཁོ་རང་ཤོ་ལོ་ཀ་300་300རྫོགས་འགྲོ་དུས་ནི་བམ་པོ་43པ་84པ་45 49བར་དུ་མ་གཏོགས་བགྲོས་ཡོད་མ་རེད། 49གི་རྗེས་ལ་བམ་པོ་གི་གྲངས་དེ་ཡོད་མ་རེད། ད་ཁོ་ཁ་ཐུག་མདོ་གཅིག་ཕལ་ཆེར་ལས་ཤར་མར་དེ་འདྲ་བསྒྱུར་བྱ་རྒྱུ་ཅིག་ཡོད་རེད་ད། དེ་མ་ཟད་ཨ་ནི་ཐ་མ་ལ་མཛད་བྱང་ཅིག་ཡོད་རེད་བ། མཛད་བྱང་ནང་ལ་ཐ་མ་རྫོགས་བྱང་ཅིག་ཡོད་རེད་བ། རྫོགས་བྱང་ནང་ལ་ག་ཡོད་རེད་ལབ་དུས་སྐབས་སུ་ལ། ཤོ་ལོ་ཀ་30006པ་འཕགས་པ་དམ་པའི་ཆོས་དྲན་པ་ཉེ་བར་བཞག་པ་ཐེག་པ་ཆེན་པོའི་མདོ་རྫོགས་སོ་ཟེར་ནས་ཡོད་ད། ཐ་མ་ལ་ཐེག་པ་ཆེན་པོའི་མདོ་རྫོགས་སོ་ཟེར་ལབ་ཡོད་རེད། ཨ་ནི་དེ་འདྲའི་ཡིན་པའི་སྐོར་དེ་ལ་ཨ་ནི་བུ་སྟོན་རིན་པོ་ཆེས་ག་རེ་གསུངས་ཡོད་རེད་ལབ་ཡོང་དུས། ཨ་ནི་དཀར་ཆག་རྙིང་པ་ནང་ལོགས་ལ་ཨ་ནི་དྲན་པ་ཉེར་བཞག་དེ་ཨ་ནི་དེ་འདྲའི་ཐེག་པ་ཆུང་ངུའི་མདོ་བཤད་བཞག་ཨ་ནི་ད་འགྱུར་ཕྱི་མ་ནང་ལོགས་ཀྱི་ལོ་ཙཱ་བ་གཙོ་བོ་འདྲ་བོ་དེ་ད་པ་ཚབ་ཚུལ་ཁྲིམས་རྒྱལ་མཚན་ཆགས་བསྡད་ཡོད་རེད་བ། ཁོང་གིས་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་ཁོང་གིས་དྲན་པ་ཉེར་བཞག་དེ་ཐེག་པ་ཆེན་པོའི་མདོ་ལ་བཞག་བཞག་དེ་འདྲ་བྱས་ནས་ད་ཁོང་གིས་མདོར་ན་ཐེག་པ་ཆུང་ངུ་དང་ཆེན་པོ་གཉིས་ཀ་གི་ད་དེ་འདྲའི་མདོ་ཡིན་པ་ཅིག་བཤད་ཡོད་རེད། ད་དེ་ནང་ལོགས་ནས་ ཨ་ནི་ཐེག་པ་ཆུང་ངུ་གི་མདོ་དེ་ཚོ་ཕལ་ཆེར་ཨ་ནི་མཛོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲས་བྱས་བཞག་པ་ཕལ་ཆེར་ཡོད་རེད། ཨ་ནི་ཡོད་པ་དེ་ཡང་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་གིས་ཨ་ནི་སྒྲུབ་སྡེ་གཅེས་བཅུ་ནང་ལ་ཕལ་ཆེར་ཡིན་ས་ཡོད། ཡིན་ན་ཡང་ད་ངས་དེའི་ཁུངས་དེ་དམིགས་བསལ་ངས་འཚོལ་ཡ་རག་མ་སོང་ར། ཡིན་ན་ཡང་ད་ངས་ནོར་མེད་ན་དེ་ནང་ལ་ད་ལྟ་སེམས་ཀྱི་ས་ལམ་10་བཤད་བཞག་པ་དེ་གི་ཁུངས་དེ་མདོ་ལུང་དྲན་པ་ཉེར་བཞག་དེ་ལ་བཅོལ་ཡོད་རེད། ད་ཁོང་གིས་དེ་འདྲ་བྱས་ནས་ད་གཅིག་ཞུ་ཡ་དེ་རེད། དེ་ནས་ད་དེ་དྲན་པ་ཉེར་བཞག་དང་འབྲེལ་བའི་ངོ་སྤྲོད་དེ་ཡིན། དེ་ནས་ཤེས་བྱ་གསར་བའི་མདོ་ནང་ལ་ད་གིན་མཛོད་ཀྱི་ཤེས་བྱ་གསར་བའི་མདོ་སྐོར་ལ་ཞིག་བལྟས་སོང་། ད་ག་རེ་རེད། ག་པར་བཅོལ་རེད། ད་འདིའི་སྐོར་ཨ་ནི་ཤེས་བྱ་གསར་བའི་མདོ་སྐོར་ལ་མ་ཞུས་པ་ཡིན་ན་ཨ་ནི་དེ་འདྲའི་གི་མདོ་ལུང་རིང་པོ་དང་བར་མ་ཡིན་པའི་ཚུལ་དེ་ཚོ་ཨ་ནི་ག་པ་ལ་བརྟེན་ནས་ཧ་གོ་དགོས་རེད་ལབ་ཡོང་དུས། ཨ་ནི་དུས་རབས་དགུ་པ་ཙམ་ལ་ཕེབས་བཞག་པའི་ཨ་ནི་བལ་པོའི་སློབ་དཔོན་ཁོང་གི་མཚན་ལ་ཞི་གནས་ལགས། ཁོང་གིས་བརྩམས་བཞག་པའི་མཛོད་འགྲེལ་མདོ་སྦྱར་མ་ཟེར་མཁན་ཅིག་ཡོད་རེད། མཛོད་འགྲེལ་མདོ་སྦྱར་མ་རེད་བ། འདི་དེ་ཡོངས་གྲགས་འདྲ་ཞིག་རེད། ཁོ་རང་གི་ནི་མཛོད་འགྲེལ་གྱི་མིང་ཁོ་རང་ལ་མཛོད་ཀྱི་འགྲེལ་བཤད་ཉེ་བར་མཁོ་བ་ཟེར་གི་རེད། འོ་དེའི་ནང་ལ་ཅིག་གཟིགས་དང་། ནི་ཁོ་རང་ཅིག་མཆོད་བརྗོད་ཀྱི་མ་ལུང་ཅིག་ད་གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་ཞེས་འབྱུང་བ་དེ་ནི་འདི་མ་ཅིག་ཁོ་རང་མདོ་གི་གླེང་གཞི་དང་སྦྱར་ནས་མ་རེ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 ་བྱས་ནས་ད་དེ་འདྲ་བྱས་ནས་བཤད་བཞག་པ་གི་དེ་འདྲའི་མཛོད་འགྲེལ་མདོ་སྦྱར་མ་ཟེར་མཁན་ཅིག་ཡོད་རེད། ད་ཡིན་ན་འདིའི་མདོ་འདི་ང་ཚོ་གི་བོད་ནང་ལ་ད་ཁོ་རང་དེ་བསྟན་བཅོས་ནང་ལ་ཅིག་ཡོད་བཞག་པ་དེ་རང་བྱེད་རྒྱུ་རེད་མ་གཏོགས་དམིགས་བསལ་གྱི་ད་འདི་ནང་ལ་ནི་ཕྲན་བུ་ཕྲན་བུ་རག་གི་ཡོད་རེད། དཔེར་ན་འདུལ་བ་ནང་ལ་ཡོད་བཞག་པའི་ལུང་དེ་འདྲས་ང་ཚོ་གི་འདུལ་བ་པོད་13་ནང་ལ་གང་ལ་གང་འཚམ་མཇལ་ཡ་ཡོད་རེད། འདུལ་བ་ལས་ཤིན་ཏུ་གྱུར་པའི་མདོ་ནི་ལུང་རིང་པོ་དང་ལུང་བར་མ་ལབ་མཁན་དེ་འདྲས་ཡོད་བཞག་པ་དེ་ཚོ་ཨ་ནི་ཁ་ཤས་ཁ་ཤས་མཇལ་ཡ་དེ་འདྲས་ཡོད་མ་རེད་ཞུ་ཡ་ཡིན། དེ་ནས་ད་དེ་ནས་མ་ཨ་ནི་དེ་ལ་ད་དྲན་པ་ཉེར་བཞག་དེ་བེད་སྤྱོད་བཏང་དགོས་དོན་དེ་ཡང་གཙོ་བོ་རེད་ཟེར། ད་ནི་སེམས་བྱུང་གི་རྣམ་གཞག་དེ་འདྲ་ཡིན་དུས་ནི་དྲན་པ་ཉེར་བཞག་ནང་ལ་བཤད་བཞག་པ་ནང་བཞིན་མདོ་གཅིག་གི་ནང་ལ་ཕལ་ཆེར་སེམས་བྱུང་དེ་འདྲའི་བཤད་བཞག་པ་ང་རང་འདྲ་ཅིག་ཡིན་ན་ཕལ་ཆེར་བྱས་མ་སོང་བསམ། དེ་འདྲའི་གི་སྤོབས་པ་ཐོག་ནས་ཞུས་པ་ཡིན་ན་ཕལ་ཆེར་ཞུ་ཆོག་པ་བསམ་བསམ་ཅིག་ཡིན། ཨ་ནི་སེམས་བྱུང་གི་རྣམ་གྲངས་ནི་རྒྱས་ཤིང་རྒྱས་པ་ཁོ་རང་བཤད་སྟངས་ཡང་ནི་མཛོད་ནང་དུ་བཤད་པ་ནང་བཞིན་ཅིག་ད་ཁོ་རང་སེམས་ཀྱི་ས་མང་ཟེར་གྱི་འདུག་ན། ཁོ་ཐ་སྙད་མེད་མ་གཏོགས་སེམས་ཀྱི་ས་ཆེན་པོ་པ་ཟེར་གྱི་འདུག་ན། དགེ་བའི་ས་ཆེན་པོ་པ་ཟེར་གྱི་འདུག་ཉོན་མོངས་པའི་ས་ཆེན་པོ་པ་ཟེར་གྱི་འདུག་ཉོན་མོངས་པ་དེ་ཁོ་རང་གཞུང་ཚིག་དངོས་ཁོ་རང་དེ་ཡང་ནི་དེ་འདྲ་བྱས་ནས་དེ་ནང་ལ་འབྱུང་གི་ཡོད་རེད། བྱས་ཙང་དེ་ནི་དྲངས་བཞག་པ་ཅིག་དེ་ཡིན། ད་གཉིས་པ་དེ་ལ་ནི་རབ་ཏུ་བྱེད་པ་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ། ད་རབ་ཏུ་བྱེད་པ་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ་ནི་ཆོས་མངོན་པའི་གཞུང་ཡིན་ནི་ཡིན་ལ། ད་ང་ཚོ་བོད་བརྒྱུད་ནང་བསྟན་ནང་ལ་ཞེ་དྲག་མ་གྲགས་པ་འདྲ་ཞིག་ད་ཕལ་ཆེར་ངས་གྲགས་ཀྱི་ཡོད་ཟེར་ན་ད་ཕལ་ཆེར་ཏོག་ཧམ་པ་ཟ་འདྲ་ཞིག་རེད་དེ། ཡིན་ན་ཡང་ད་རབ་ཏུ་བྱེད་པ་ཆོས་མངོན་པ་ལ་ཟེར་མཁན་དེ་ཕལ་ཆེར་མང་ཆེ་བ་གིས་ད་དོ་སྣང་མ་བྱུང་ས་འདྲ་པོ་དང་ཏོག་ཙམ་འདྲ་པོ་ཆགས་བསྡད་ཡོད་ས་རེད། དེ་ཆགས་དགོས་ན་ཡང་ཁག་ཏུ་མེད། ག་རེ་ཟེར་ན་ད་ཅིག་ཆོས་མངོན་པའི་སྲོལ་དེ་སྣར་ཐང་ནས་ཕར་ཅིག་དར་འགྲོ་དུས་ཕར་ཀུན་བཏུས་ཡན་ཆད་ཁོ་རང་རྒྱབ་ལོགས་ལ་ལུས་སོང་བ་དེ་འདྲའི་གི་ང་ཚོ་གི་ནི་ཀུན་བཏུས་ཡང་རྒྱབ་ལོགས་ལ་ལྷག་ཡོད་པ་འདྲ་པོ་ཅིག་ང་ཚོ་རྟོགས་ཐུབ་འདུག་བ། ད་ཀུན་བཏུས་ལ་ཡང་དམིགས་བསལ་ད་དེང་སང་དུས་ཚོད་འདྲ་པོ་བསམ་བློ་བཏང་སོང་ན་ད་ག་རེ་ཟེར་དགོས་རེད། མངོན་པ་འཆད་ཉན་བྱེད་ཀྱི་ཡོད་རེད་ཟེར་དུས་སྐབས་སུ་མཛོད་དེ་འཆད་ཉན་བྱེད་དེ་རེད་མ་གཏོགས་ཀུན་བཏུས་ལ་ཡང་ཕལ་ཆེར་འཆད་ཉན་བྱེད་མཁན་ད་གདན་ས་ཁག་ཏུའང་དེ་འདྲའི་འདྲ་པོ་ཅིག་ལྟ་སོང་ན་ཏོག་ཙམ་ཁག་པོ་འདྲ་པོ་ཅིག་འདུག་བ། དེ་འདྲ་བྱེད་དུས་སྐབས་སུ་ཁོ་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ་འདྲའི་འདྲ་པོ་ཅིག་རྒྱབ་ལོགས་ལ་ལྷག་བཞག་གཞུང་ཅིག་རེད་ཤག་རབ་ཏུ་བྱེད་པ་ཆོས་མངོན་པ་ལ་འཇུག་པའི་གཞུང་གི་བརྗོད་བྱ་འདྲ་པོ་དེ་ག་རེ་རེད་ཟེར་འོང་དུས། ནི། ད་ལྟ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གིས་ད་ཁ་ཆེ་བྱེ་བྲག་སྨྲ་བ་ཟེར་བ་རེད་བ། ཁ་ཆེ་བྱེ་བྲག་སྨྲ་བ་ཁོང་རྣམ་པས་ཀྱིས་ད་བཤད་བཞག་པའི་ནི་ལྟ་གྲུབ་གཅིག་པ་ད་མཛོད་དང་ཁོང་གཉིས་ལྟ་གྲུབ་ནི་ཕ་མཉམ་སུ་མཉམ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནི་རྩོམ་པ་པོ་འདྲ་པོ་བསམ་བློ་བཏང་སོང་ན་ང་ཚོ་བོད་བརྒྱུད་ནང་བསྟན་གྱི་དཀར་ཆག་རེད། ནི་བོད་བརྒྱུད་ནང་བསྟན་ནང་ལ་ནི་མཛད་པ་པོ་གི་གཞུང་དེ་འདྲ་གི་ནི་མཚན་ཁ་དེ་འདྲ་གསལ་པོ་དེ་འདྲ་གང་ཡང་ཡོད་མ་རེད་དེ། མེད་རེད་དེ། ཡིན་ན་ཡང་ཁོང་གི་མཚན་མ་བྱུང་བ་མ་རེད་ཤག་ཁོང་གི་མཚན་ང་ཚོ་གི་ད་ལྟ་ཅིག་ནི་ཞུ་ཆེན་ཚུལ་ཁྲིམས་རིན་ཆེན་དང་ད་ག་ནང་བཞིན་རྒྱལ་དབང་ལྔ་པ་ཆེན་པོ་མཆོག་གི་གསན་ཡིག་ནང་ལ་མར་ཅིག་འདུལ་བའི་སྡོམ་རྒྱུན་ནང་ལ་གཟིགས་པ་ཡིན་ན་དེ་ཕལ་ཆེར་ཁོང་ཡིན་ན་ཅིག་ཤེས་བསམ་བསམ་བྱེད་འདུག་འདུལ་བའི་སྡོམ་རྒྱུན་བཤད་ཡོང་དུས་ཁ་ཆེ་གི་སློབ་དཔོན་བདུན་ཡིན་ན་བརྒྱད་དེ་འདྲ་བགྲང་གི་རེད། དེ་ནང་ལ་སློབ་དཔོན་ཕུང་པོ་ལེན་ཟེར་མཁན་ཅིག་ཡོད་རེད། སློབ་དཔོན་ཕུང་པོ་ལེན། ལེགས་སྦྱར་སྐད་ལ་སི་ཀན་དི་ལ་ཟེར་གྱི་འདུག་བ། ཁོང་གི་མཛད་པ་རེད་ཟེར་ནས་ད་ནུབ་ཕྱོགས་ཀྱི་མཁས་པ་དང་གཙོ་བོ་ད་ནུབ་ཕྱོགས་མཁས་པ་རེད། ད་ག་ནང་བཞིན་དེའི་ནང་ལོགས་ནས་ཀྱང་ད་དང་ཤོས་ཤིག་འདྲ་བོ་དེ་ད་ཐང་སན་བླ་མ་ཆགས་བསྡད་ཡོད་རེད། ཐང་སན་བླ་མ་གིས་དེ་འདྲ་ཞིག་ནི་རྒྱ་ནག་ལ་བསྒྱུར་ཡོད་རེད་བ། དེ་རེད། དེའི་ནང་ལོགས་ལ་བརྗོད་བྱ་ནི་ད་ཕུང་པོ་ལྔ་དང་འདུས་མ་བྱས་གསུམ་དེ་ནི་བརྗོད་བྱ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ནང་ལོགས་ལ་ཆ་ཚང་བཟོས་ཀྱི་ད་དཔེར་ན་ལས་བསྟན་པའི་བཤད་པའི་སྐབས་ཡོད་རེད། དེ་ནི་འཇིག་རྟེན་བསྟན་པའི་སྐབས་དེ་ཡང་ཡོད་རེད། ཕྲ་རྒྱས་བཤད་པའི་སྐབས་ཡང་ཡོད་རེད། ད་ཕལ་ཆེར་མཛོད་ནང་ལ་ཡོད་བཞག་པ་ཆ་ཚང་ཞིག་སླེབས་བསྡད་པ་དེ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་ནས་ད་ཆོས་མངོན་པ་མཛོད་ཀྱི་ངོ་སྤྲོད་དང་འབྲེལ་བའི་ཐོག་ནས་ཡང་ག་རེ་ཞུ་ཡ་འདུག་ཟེར་དུས་སྐབས་སུ། ད་ཆོས་མངོན་པ་ད་ཅིང་ད་ད་ལྟ་གོང་དུ་ཕྱོགས་གཅིག་དྲན་པ་ཉེར་བཞག་དང་མཉམ་དུ་སྦྱར་ནས་ཕྱོགས་གཅིག་ཞུ་ཡིན། ད་ཤེས་བྱ་རྩ་བའི་མདོ་ཁོ་རང་སྐོར་ལ་རེད། ད་འདིའི་ནང་ལ་ད་དེ་ཚོ་གི་མདོ་རིགས་མང་པོ་ཅིག་ཡོད་རེད། ད་འདིའི་ནང་ལོགས་ནས་ཀྱང་ད་བརྗོད་བྱ་ངོ་མ་བྱེད་ཡ་ཅིག་ཡོད་རེད་བ། བརྗོད་བྱ་ཁོ་རང་ནི་ད་ཤེས་བྱ་རྩ་བ་བཟུང་བཞག་པ་དེ་ནི་བྱེ་བྲག་བཤད་མཛོད་ཆེན་མོ་དང་། ད་བྱེ་བྲག་བཤད་མཛོད་ཆེན་མོ་མ་རེད། བྱེ་བྲག་ཏུ་བཤད་པ་ཆེན་པོ་དང་ནི་མངོན་པ་སྡེ་བདུན་དེ་ཆགས་ཀྱི་ཡོད་རེད། མངོན་པ་སྡེ་བདུན་ཆགས་པ་དེ་མར་རང་འགྲེལ་ཅིག་གཟིགས་དང་། དེ་ནང་ལ་ནི་གདགས་པའི་བསྟན་བཅོས་དྲངས་ཡོད་རེད། རབ་ཏུ་བྱེད་པ་དྲངས་ཡོད་རེད། ཡེ་ཤེས་ལ་འཇུག་པ་དྲངས་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། ད་ལྟ་ འགྲོ་བའི་རྣམ་གྲངས་དེ་ཚོ་ཕལ་ཆེར་མ་དྲངས་པ་ནང་བཞིན་འགྲོ་བའི་རྣམ་གྲངས་ལན་གཅིག་ཙམ་ཅིག་དྲངས་ཡོད་གསུངས་སོང་ཕལ་ཆེར། ད་གང་ལྟར་ཀྱང་ད་མངོན་པ་སྡེ་བདུན་ཆ་ཚང་ཅིག་ད་ལན་རེ་ཟུང་རེ་ཟུང་དེ་འདྲ་མང་པོ་ཅིག་དྲངས་ཡོད་ད། མོ་འདི་རེད། དེ་ནི། ད་བཤད་བྱ་རྩ་བའི་མདོ་དེ་དེ་འདྲའི་ཅིག་རེད་དེ། ཡིན་ན་ཡང་ཁོ་རང་གི་རྩོམ་འགྲོས་འདྲ་པོ་དང་དཔེ་བླང་ས་འདྲ་ཞིག་ཡོད་རེད་བ། དཔེ་བླང་ས་འདྲ་པོ་དེ་ག་རེ་ལ་བརྟེན་ནས་བླངས་རེད་ལབ་འོང་དུས། ད་ལྟ་ཆོས་མངོན་པའི་སྙིང་པོ་ཟེར་མཁན་ཅིག་ཡོད་རེད། སློབ་དཔོན་སངས་རྒྱས་ག་རེ་ཟེར་དགོས་རེད། ཁོང་གི་མཚན་ལ་སློབ་དཔོན་སངས་རྒྱས་བྱིན་ཡིན་ན་སངས་རྒྱས་དབྱངས། ཕལ་ཆེར་སངས་རྒྱས་དབྱངས་ཡིན་ས་ཡོད། སློབ་དཔོན་སངས་རྒྱས་དབྱངས་ཀྱིས་བརྩམས་བཞག་པའི་མ་རྩོམ། དགོངས་ཞག་དགོངས་དག་ནོར་ཞག་སློབ་དཔོན་སངས་རྒྱས་བསྐྱངས་མ་རེད་ཞག་དྷརྨ་ཤྲཱི་རེད་ཞག་སློབ་དཔོན་དྷརྨ་ཤྲཱི་ཁོང་གིས་ཆོས་ཀྱི་དཔལ་ཁོང་གིས་བརྩམས་བཞག་པའི་ཆོས་མངོན་པའི་སྙིང་པོ་ཟེར་མཁན་ཅིག་ཡོད་རེད་ད། ཆོས་མངོན་པའི་སྙིང་པོ་འདི་ལ་ནི་ཁོང་གིས་ད་གཞུང་གི་ད་ཅིག་གུང་སྒྲིག་སྟངས་ཅིག་ཡོད་རེད་བ། འདི་དང་གཅིག་པ་ཅིག་ཟེར། འདི་ཡིན་སྟངས་ག་འདྲ་རེད་ཟེར་དུས་སུ་ཁོང་གིས་ད་ལྟ་ནི་ག་རེ་ཟེར་གནས་རེ་རེ་གི་མིང་བཏགས་སྟངས་ཅིག་ཡོད་རེད་བ། འདི་དང་དཔེ་མི་སྲིད་འདྲ་བོ་ཡོད་རེད་ད། ཁོ་རང་གི་གནས་ཁོང་གི་ནང་ལ་ཆོས་མངོན་པའི་སྙིང་པོ་ལ་ནི་སྐབས་10་ཡོད་རེད། འདི་ནང་བཞིན་སྐབས་10་དང་ནི་སྐབས་བརྒྱད་གཉིས་དེ་ཁོ་རང་རབ་དང་རིམ་པ་དེ་དཔེ་འདྲ་བོ་དེ་འདྲ་བྱུང་གི་ཡོད་པ་དེ་འདྲ་བཤད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ཐ་མ་ལ་ཆོས་མངོན་པ་སྡུད་པ་ཟེར་མཁན་དེ་ངོ་སྤྲོད་ཞུ་ན་དྲན། ད་ཆོས་མངོན་པ་སྡུད་པ་ཟེར་མཁན་དེ་ང་ཚོ་ལ་ད་ལྟོ་ད་ང་ཚོ་གི་ལྟ་ཐུབ་ཡ་གི་ང་འདྲ་བོ་ཅིག་ན་གནས་བརྟན་སྡེ་པའི་གཞུང་མཇལ་ཐུབ་ཡ་གི་ད་ཅིག་སྤོབས་པ་དེ་འདྲས་དང་བློ་གྲོས་དེ་འདྲས་མེད་ཡོང་དུས། ད་ཁོང་སློབ་དཔོན་སེམས་དཔའ་རྡོ་རྗེ་གིས་དེ་པཱ་ལིའི་སྐད་ནས་ཚུར་བོད་སྐད་དུ་བསྒྱུར་འདུག་བ། སློབ་དཔོན་སེམས་དཔའ་རྡོ་རྗེ་ཁོང་གིས་བསྒྱུར་བཞག་པ་འདི་ལ་ཕར་བྱས་པ་ཡིན་ན། ད་ང་ཚོ་པཱ་ལིའི་གཞུང་གནས་བརྟན་སྡེ་པའི་མངོན་པའི་གཞུང་འདི་ཚོ་ནི་ག་འདྲས་འགྲེལ་གྱི་ཡོད་མེད། དེའི་བརྗོད་བྱ་ག་འདྲས་བྱེད་ཀྱི་ཡོད་མེད་སྐོར་ལ་ཕར་ང་ཚོ་གིས་རྟོགས་ཐུབ་ཡ་གི་ཁེ་ཕན་འདུག་དྲན། དེ་མ་ཟད་འདི་ནང་ལ་དྲང་དགོས་དོན་གཅིག་ག་རེ་ཡིན་ལབ་ན། ད་གནས་བརྟན་སྡེ་པའི་མངོན་པ་ད་ཅིག་ད་མངོན་པ་ཟེར་ན་དང་པོ་སངས་རྒྱས་ཀྱིས་གསུངས་ཡོད་མེད་ནས་མར་བྱས་ནས་ད་ཅིག་ད་མངོན་པ་ཁོ་རང་ཅིག་གཞུང་ཏིག་ཏིག་འགྲོ་ཆ་ཡ་ས་ཆ་ཞིག་ཡོད་རེད་བ། དཔེར་ན་མཛོད་ནང་བཞིན་ཁོ་རང་ཅིག་གུང་བསྒྲིགས་ནས་ཁོ་རང་འཆར་གཞི་དང་ལྡན་པའི་ཐོག་ནས་བརྩམས་བཞག་པའི་གཞུང་འདྲ་བོ་ཆགས་བསྡད་ཡོད་རེད་བ། མཛོད་དེ་འདི་ནང་བཞིན་གནས་བརྟན་སྡེ་པའི་གི་ད་ལྟ་ཆོས་མངོན་པ་སྡུད་པ་ཟེར་ན་འདི་འདི་དང་འདྲ་བོ་ཅིག་ད་ཁོ་ཅིག་བརྗོད་བྱ་མངོན་པ་སྡེ་བདུན་བྱས་བཞག་པ་དང་། ད་ག་ནང་བཞིན་དེའི་སྔོན་གྱི་སློབ་དཔོན་དབྱངས་སྒྲོགས་དང་སངས་རྒྱས་བྱིན་ཟེར་ཁོང་རྣམ་པ་གིས་བརྩམས་བཞག་པའི་གཞུང་ལ་ཕར་བསྒྲིགས་ནས་ཨ་ནི་དེ་འདྲའི་བརྩམས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ཀྱི་བརྗོད་བྱ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། འདི་ནང་ལ་ནི་ང་ཚོ་གི་ད་ཅིག་ཐམས་ཅད་ཁ་ཆེ་ཤེས་རབ་སྨྲ་བ་གིས་ད་ཤེས་བྱ་གཞི་ལྔ་བཤད་པ་ནང་བཞིན། འདི་ནང་ལ་ད་ཁོང་ཚོ་གི་ཤེས་བྱ་བཞི་འདྲ་བོ་ཅིག་དེ་འདྲ་བཤད་ཀྱི་འདུག་ཞུ་ཡ་ཡིན། སྐར་མ་2་ལ་སོང་། འོ་དེ་ཡིན། དེ་ནས་ད་དེ་ནང་ལ་སེམས་བྱུང་མི་འདྲ་བ་དང་ང་ཚོ་དང་ཏོག་ཙམ་མི་འདྲ་བ་མི་འདྲ་བ་ཁ་ཤས་ཅིག་དེ་འདྲས་བྱུང་གི་འདུག་ར་བ། དེ་འདྲས་བྱུང་བཞག་པ་དེ་དེ་ལ་ཅིག་ང་ཚོ་ཅིག་ཡར་མར་བགྲོ་གླེང་བྱས་པ་ན་ད་དེ་ཅིག་ག་རེ་ཟེར་དགོས་རེད། ཁོ་ནི་སེམས་བྱུང་ནང་ལ་ག་འདྲས་འགྲོ་ཐུབ་ཀྱི་ཡོད་ན་མེད་ན། ཅིག་ད་ངས་འདི་ལ་དེ་འདྲས་འགྲོ་ཐུབ་ཀྱི་རེད་ཟེར་དེ་འདྲས་ཀྱི་ཐག་གཅོད་པོ་ང་ལ་ཞུ་ཐུབ་ཡ་གང་ཡང་མི་འདུག་ཡིན་ན་ཡང་ཁྱེད་རྣམ་པ་མཁས་དབང་རྣམ་པས་ཀྱི་ཅིག་དེའི་ཐོག་ནས་མར་བློ་སྐྱེད་དེ་འདྲས་ཅིག་གནང་རྒྱུ་རེད་བསམ་ནས་དེ་ལ་ངས་ཅིག་མར་ནི་ཕུང་བའི་ཁུལ་འདྲ་ཅིག་ཡིན། ད་ཕལ་ཆེར་དུས་ཚོད་ཡང་ཚང་སོང་། དེ་ནས་དེ་དང་འབྲེལ་བའི་ཐོག་ནས་དེ་ནས་དྲི་བ་གང་མང་མང་ཞིག་དེ་འདྲ་གནང་རོགས་བྱེད། དེ་ནས་ཞུ་ཡ་ཡིན། ཡིན་ན་ཡང་ད་དྲི་བ་དེ་གནང་ཡོང་དུས་ཅིག་རྩོམ་ཤོག་དེ་འདྲ་མགོ་མ་ཚོས་པ་དེ་འདྲ་ཡོད་ན་ཨ་ནི་ཁ་ཐུག་ཁ་ཐུག་དེ་འདྲ་གསུང་གནང་རོགས། དེ་ནས་རྩོམ་ཤོག་དེ་ཚོ་ཡང་ངོ་སྤྲོད་ཞུས་ཆོག་ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཤོག་གྲངས་22་རེད་བ། 24། ག་ནས་གསུངས་ཡིན་གོ་ལ། མི་དགེ་བའི་སེམས་བྱུང་རེད་བ་ལ། ལགས་སོ། ལགས་སོ། དེ་ཁོ་རང་གི་ཐུན་མོང་མ་ཡིན་པ་རུ་ཆགས་བསྡད་ཡོད། ངས་འོག་ལ་ནི་ཁོ་རང་དེ་འདྲ་བཤད་པ་དེ་ངས་འོག་ལ་ཕལ་ཆེར་མི་འདྲ་བ་མ་དྲངས་ཡོད་རེད། ག་རེ་ཟེར་ན་འདི་གནས་བརྟན་སྡེ་པའི་གི་གཞུང་ཆགས་བསྡད་ཡོད་རེད་བ། ད་གནས་བརྟན་སྡེ་པའི་གཞུང་ཆགས་ཡོང་དུས་གནས་བརྟན་སྡེ་པའི་གཞུང་ནང་ལ་ད་ང་ཚོ་ནམ་རྒྱུན་བཤད་བསྡད་ཡ་ཞིག་ཡོད་རེད་བ། འདི་དང་ཕར་བརྒལ་ནས་སོ་སོ་གི་བསམ་བློ་བཏང་དགོས་ན་ཕལ་ཆེར་བསམ་བློ་ལ་ཏོག་ཙམ་མ་ཤོང་ཡ་དེ་འདྲའི་བརྡབ་བསྡད་ཡ་དེ་འདྲ་ཁ་ཤས་ཅིག་ཡོད་རེད། དཔེར་ན་ད་ལྟ་སླེབས་སོང་བ། དཔེར་ན་འགྱོད་པ་སླེབས་སོང་བ། འགྱོད་པ་དང་གཉིད་དང་སླེབས་སོང་བ། ད་ག་ནང་བཞིན་འདི་ཨོ་ཟེར་ཁོ་སེམས་བྱུང་ཡིན་ནས་ད་ཁོ་སླེབས་རེད་བ། དཔེར་ན་ད་ལྟ་ཁ་ཆེ་བྱེ་བྲག་སྨྲ་བ་མ་ཡིན་པ་ད་ལྟ་ཉི་འོག་པའི་ལུགས་ལ་ཡང་ཨ་ནི་འགྱོད་པ་དེ་ཚོ་ལུང་མ་བསྟན་དེ་འདྲ་ཡོད་རེད་ཟེར། ད་ཁོ་རང་ཁ་ཆེ་བྱེ་བྲག་སྨྲ་བ་ལས་དེ་ཕར་བརྒལ་ནས་བཤད་ཀྱི་ཡོད་རེད་བ། ང་ཚོ་ཁ་ཆེ་བྱེ་བྲག་སྨྲ་བ་གིས་འགྱོད་པ་དེ་ཨ་ནི་ཁོ་དགེ་མི་དགེ་མ་གཏོགས་བཤད་ཀྱི་ཡོད་མ་རེད་བ། ཉི་འོག་པ་གིས་ཁོ་ལུང་མ་བསྟན་ཡོད་རེད་ཟེར་ནས་བཤད་སྲོལ་ཡོད་ཡོང་དུས་ཁོ་རང་ཏོག་ཙམ་གྲུབ་མཐའ་ལས་བརྒལ་ནས་བཤད་ཀྱི་ཡོད་རེད་བ། ད་དེ་གནས་བརྟན་སྡེ་པའི་ཡོང་དུས་ཁོང་ཚོ་གིས་ད་འདི་ལས་ཀྱང་བརྒལ་ནས་ད་ཏོག་ཙམ་དེ་ནས་སླེབས་ཀྱི་ཡོད་རེད། འདི་འདི་རེད། ད་ངས་འདི་འདྲ་དྲི་བ་ཁ་ཐུག་ལྟར་ཞུ་ཡ་ཡིན་ཟེར་ཙམ་པ། དེ་ན་ང་ཚོ་ཆོས་མངོན་པ་མཛོད་ནང་ལ་སེམས་བྱུང་སྤྱིར་བཏང་འདྲ་མ་འདྲ་མང་པོ་ཞིག་ཅིག་ཡོད་པའི་ནང་ནས་ཆོས་མངོན་པ་མཛོད་ནང་མ་ད་སེམས་བྱུང་འདྲ་ཡིན་དུས་ཙམ་པ་སྤྱིར་བཏང་སེམས་བྱུང་40་འདྲ་བ་ཞིག་པ་དེ་ཚོའི་དུས་ར་བ་ཞིག་མཛོད་ཀྱི་ར། དེ་འདྲའི་ཅིག་དྲངས་བཞག་ཨ་ནི་འདི་མ་ཡིན་པའི་གི་ད་སེམས་བྱུང་ད་དེ་ནི་ང་ཚོ་ག་རེ་ལྟ་བ་ལྔ་དང་མདོ་རྩ་དེ་ནི་དམིགས་སུ་དྲངས་ཡོད་མ་རེད་པ་དེ། རེད། འོ་འདི་མ་དྲངས་དགོས་དུས་ཙམ་པ་དེ་འདྲ་ཅིང་འཇམ་པའི་དབྱངས་གསུངས་ནས་ད་དེ་འདྲ་འགྲེལ་པ་མངོན་པའི་རྒྱན་ནང་གསུང་སྟངས་བྱས་པ་ཡིན་ན། ཨ་ནི་དེ་འདྲ་ནི་ཤེས་རབ། འོ་འདི་ན་མ་འདུས་པའི་ཁུངས་འདྲ་བོ་བྱས་ནས་རེད། མ་དྲངས་པ་ཡིན་ཙང་གསུངས་འདུག་རེད། དེ་ཡིན་དུས་ཙམ་པ་དེ་འདྲ་འདི་ན་དྲངས་བསྡད་ཡག་གི་སེམས་བྱུང་དེ་གི་ཆ་ཚང་དུ་སེམས་བྱུང་རྫས་ཡོད་རྐྱང་པ་བཞག་གི་རེད་པས། ཨ་ནི་དེ་ནང་ལ་བཏགས་ཡོད་ཡོད་རེད་ཡོད་མ་རེད། གལ་སྲིད་རེད་བ། ཨ་ནི་རྫས་ཡོད་རྐྱང་པ་དྲངས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འདྲ་མི་རྣམ་པ་མི་གསལ་བ། འོ་དེ་ཚོ་ཨ་ནི་སེམས་བྱུང་དེ་འདྲ་འོག་མ། ཤིང་འཇམ་པའི་དབྱངས་ཀྱི་འོག་མ་རྡོ་རྗེ་ཅན་ཡིན་དུས་ཙམ་པ་ཕལ་ཆེར་རང་ལུགས་ལ་ཨ་ནི་བཏགས་ཡོད་འདྲ་བོ་གསུངས་འདུག་བ། འོ་དེ་ཚོ་ཨ་ནི་མི་འགལ་བ་ག་འདྲས་སུ་འགྲིག་གི་ཡིན་ནམ། མི་འགལ་བ་ད་རྣམ་པར་མི་གསལ་བ་དེ། ད་ག་ཚད་སེམས་བྱུང་ཚང་མ་ལ་རྫས་ཡོད་དྲངས་ཀྱི་ཡོད་པ་ཡིན་ན། རྫས་ཡོད་མ་གཉིས་ཀ་དྲངས་ཡོད་རེད། རྫས་བཏགས་གཉིས་ཀ་དྲངས་ཡོད་རེད་པ། རྫས་བཏགས་གཉིས་ཀ་དེ་ལྟར་སྐབས་ཀྱི་དྲངས་ཀྱི་ཡོད་པ་ཡིན་ན། ལྟ་བ་དེ་ཚོ་མ་དྲངས་པའི་རྒྱུ་མཚན་དེ་ག་འདྲས་སུ་གྲུབ་ཀྱི་ཡིན་ན་ཟེར། འོ་དེ་གཙོ་བོ་དེ་ཡིན་པ། རྫས་ཡོད་གཉིས་ཀ་དབང་དུ་མ་དྲངས་པ་བྱས་པ། རེད་རེད་རེད། ཨ་ནི་བཏགས་ཡོད་དང་རྫས་ཡོད་གཉིས་ཀ་དབང་དུ་བྱས་ནས་དྲངས་ཀྱི་ཡོད་ན་ལྟ་བ་དེ་ཚོ་མ་དྲངས་པའི་རྒྱུ་མཚན་ག་རེ་ཡིན་ན་ད་དྲི་བ། དེ་འདི་ལན་ཁོ་རང་མཆིམས་འཇམ་དབྱངས་བར་དུ་འགྲོ་དགོས་མ་རེད། རང་འགྲེལ་ཁོ་རང་ལ་ཡོད་རེད་བ། ཨ་ནི་འགྱུར་བ་ཤེས་པ་དེ་ལྷ་དང་འགལ་བ་ཡིན་གྱི་མི་ག་ཚད་འདོད་པ་ཤེས་པ་ནི་མ་ཡིན་ནོ་ཟེར་སྐབས་སུ་འདི་ཐད་ལ་ནི་དེ་ལན་འདི་ཡོད་ད་ན་དེ་ལ་ཁོ་མུ་བཞི་དམ་པ་ཟེར་ནས་འགྲོ་གི་ཡོད་བ། རེད་བ། འདི་ནི་དབྱིག་གཉེན་གྱིས་དེ་དམིགས་བསལ་གྱི་དཔེ་མི་སྲིད་དགག་པ་ཤུགས་ཆེན་པོ་ཞིག་ད་དེ་ལ་ལན་ཚ་བོ་བརྒྱབ་ཡོད་བ། འགྱུར་བ་ཤེས་པ་ནི་ལྷ་དང་འགལ་བ་ཡིན་གྱི་འདོད་པ་ཤེས་པ་ནི་མ་ཡིན་ནོ་ཟེར། ཨ་ནི་འདི་ཡི་ད་འདོད་པ་ཤེས་པ་དེ་ག་རེ་རེད་ལབ་དུས་ཕར་ནི་གང་སྤེལ་དང་བྲལ་ཟེར་ཕར་ལན་བརྒྱབ་ཡོང་དུས་ཨ་ནི་འདི་ལ་ཕར་ཟེར་དགོས་རེད་ཁོ་ཅིག་དེ་འདྲའི་ཁ་ཤས་གྲངས་ཁ་ཤས་མ་རག་དེ་ནས་ཡོད་རྒྱུ་མཚན་འདི་བཤད་ཡོད་པ་དེ་ནང་ལགས་སོ། དེ་ནི་དེ་དྲི་བ་གཅིག་ལ། ད་ལྟ་ང་ཚོ་དེ་སེམས་བྱུང་དེ། སེམས་བྱུང་སྟོབས་ལྡན་ད་ལྟ་ང་ཚོ་དེ་སྡོམ་དུས་ཙམ་བདུན་གྱི་སྟོབས་ལྡན་ཟེར་དུས་ཙམ་དེ་ཡོད་ལ། གསང་སྔགས་མ་རེད་པས། ཨོ། བདུན་གྱི་སྟོབས་ལྡན་དུ་བྱུང་བའི་ཚུལ་འདུག་ཨ། འདི་ཡིན་དུས་ཙམ་པ་ལ་བདུན་གྱི་ངས་ད་དྲི་བ་འདི་གང་ཡིན་ལ་དེ་སྤྱིར་བཏང་བྱས་ནས་ང་ཚོ་དེ་མངོན་པ་མཛོད་ཀྱི་ནང་ལ་སེམས་བྱུང་བགྲང་སྟངས་དེ་དང་སྤྱིར་བཏང་གི་ང་ཚོ་སེམས་བྱུང་51ཟེར་གྱི་བགྲང་སྟངས་དང་དེ་འདྲ་མང་པོ་ཞིག་ཡོད་རེད། ད་རྒན་གྱིས་དེ་བསྡུ་བ་ནས་ཡང་ནི་སེམས་བྱུང་བདུན་གྱི་སྟོབས་ལྡན་དུ་དུས་སུ་ཅིག་བགྲང་སྟངས་ཀྱི་སྡོམ་འདྲ་བོ་དེ་ག་འདྲས་ཅིག་རྩིས་རྒྱག་གི་ཡོད་ན་ཟེར། འདི་ཨ་ནི་ད་མཆིམས་འཇམ་པའི་དབྱངས་ལ་ལབ་ལོང་མ་སོང་། ད་ནི་ཁོང་ལ་མཚན་ནི་ཁོ་རང་གིས་བེད་སྤྱོད་བཏང་ཆོག་པའི་མཚན་བེད་སྤྱོད་བཏང་གི་ཡིན་རོ། ཁོ་རང་གི་མཚན་ནི་ཤཱཀྱའི་དགེ་སློང་འཇམ་པའི་དབྱངས་ཟེར། ད་གང་ཅི་དགེ་སློང་འཇམ་པའི་དབྱངས་ཟེར་ལབ་ན་འགྲིག་ས་རེད། ད་ག་རེ་ཟེར་ན་ཁོ་ནི་ད་མཆིམས་ཀྱི་རིགས་རྒྱུད་ཡང་མ་རེད་འདུག་ལ། ནི་ད་ག་ནང་བཞིན་གྱི་ཁོ་ནི་གི་མ་མཛད་བྱ་ལ་ཅིག་ཕར་བྱས་པ་ཡིན་ན། ཤཱཀྱའི་དགེ་སློང་འཇམ་པའི་དབྱངས་ཀྱིས་ལེགས་པར་སྦྱར་བའོ་ཟེར་ནས་ཕར་ཚུར་ཅིག་ས་བཅད་ཁོ་རང་དེ་འདྲ་ལ་སྦྱར་བའོ་ཟེར་ནས་ཡོད་མ་གཏོགས་ཅིག་ཡོད་མ་རེད་བ། ད་ཁོང་གིས་ད་མཛོད་འགྲེལ་མངོན་པའི་རྒྱན་ནང་ལ་དེ་འདྲ་ཅིག་སྡོམ་བྱས་ཡ། ད་དེ་སྡོམ་བྱ་སྟངས་དེ་ག་འདྲ་བྱས་ལ་དེ་སུ་ད་མཛོད་རྩ་བ་ཁོ་རང་གི་ནི་38ཡོད་རེད་བ། སྡེ་ཚན་ལྔ་གི་38། འདི་སྒང་ལ་རྒྱལ་སྲས་གང་སྤེལ་གཉིས་ཀ་གི་བསྡུ་བ་ཚིགས་སུ་བཅད་པ་ལས་དེ་འདྲ་རྟོག་དང་དཔྱོད་དང་འགྲེལ་པ་དང་སེམས་ཉིད་དང་མ་ངེས་པ་བརྒྱད་བཤད་ཀྱི་ཡོད་བ། 46ཆགས་སོང་བ། དེ་སྒང་ལ་ནི་བཤེས་ཕྲན་ཚེགས་ཟེར། ད་བཤེས་ཕྲན་ཚེགས་འདི་ང་ཚོ་ཡང་བགྲོ་གླེང་བྱེད་དགོས་ཡ་ཅིག་ཆགས་འདུག་བཤེས་ཕྲན་ཚེགས་ཟེར་འདི་ང་ཚོ་ད་ལྟ་འདུལ་ལུང་སྡེ་བཞི་ནང་ལ་མི་འདུག་སྟེ། ལུང་དེ་ང་འདུལ་ལུང་སྡེ་བཞི་ཆ་ཚང་ནང་ལ་ད་ཅིག་ཀློག་ནས་ཚད་མེད་དེ་ཡིན་ན་ཀློག་དུས་ནང་ལ་བཙུགས་ནས་མང་པོ་ཚད་ཡོད་དེ་རྩ་ནས་རག་མི་འདུག་བ། དེའི་སྐོར་ལ་དེ་ནས་བལྟ་ཡོང་དུས་འདི་ད་ལྟ་ནཱ་ཀ་མུ་ར་ཟེར་ནས་ད་འཇར་པན་གྱི་མཁས་པ་ཅིག་གིས་འདིའི་སྐོར་ལ་རོབ་ཅིག་གླེང་བཞག་དེའི་སྐོར་ལ་ངས་མཆན་གཅིག་མ་གཏོགས་དེ་ནི་མཇལ་ཐུབ་མ་སོང་། ཁོང་གིས་འདི་ད་བཤེས་ཕྲན་ཚེགས་ཟེར་ནས་ད་ལྟ་རྒྱ་ནག་ལ་བསྒྱུར་ཡོད་པ། ནི་ལུང་བར་མ་ཡིན་ན་ད་ལུང་རིང་པོ་དང་ལུང་བར་མ་ཡང་གཅིག་རེད་ཤག་འོ་འདི་ནང་ལོགས་ཀྱི་ལུང་འདི་ནང་ལོགས་ལ་ད་ལྟ་ཅིག་22ཡིན་ན་ཅིག་དྲངས་ཡོད་བ། ནི་འདི་སྒང་ལ་དེ་ནི་ད་ལྟ་ཅིག་མངོན་པ་ནས་འབྱུང་བ་ད་ལྟ་ཁོང་གིས་བྲིས་པ་ཅིག་ཡིན། ད་ལྟ་ག་རེ་ཟེར་དགོས་རེད། ཆོས་མངོན་པ་འབྱུང་བའི་ལྟ་བ་དང་དེ་ནི་ལོག་པར་སྨྲ་བ་དང་ཡིད་ལ་བྱེད་པ་ཙམ་ཚིགས་བཅད་གཅིག་པ། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་དང་དེ་ཚོ་བརྩིས་ནས་ད་77དྲངས་བཞག་པ་ཅིག་ཁོང་གིས་ཅིག་དེ་འདྲའི་བསྡོམས་ཡོད་རེད། དེ་བསྡོམས་པ་ནང་བཞིན་ངས་དེ་ཅིག་དེ་འདྲ་ཅིག་བསྡོམས་པ་ཡིན། དེ་རེད། གཞི་དེ་ཟེར་དེ་ཡིན་པས་ཁྱབ་ཟེར་དེ་འདྲ་མ་ཡིན་པ་ཅིག་སེམས་བྱུང་རྫས་ཡོད་རེ་རེ་བ་གཉིས་ཨེ་ནི་ག་རེ་རེད་ཟེར་ན། སེམས་བྱུང་རྫས་ཡོད་རེ་རེ་བ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་དེ། རྫས་ཡོད་གཉིས་སེམས་གཅིག་གི་འཁོར་ལ་ཨ་ནི་ག་རེ་ཟེར་ན་མཚུངས་ལྡན་དུ་འགྲོ་གི་མ་རེད་ཟེར། དེ་ཡི་གོ་བ་དེ་རྒྱབ་དགོས་རེད་ནམ་རྒྱུན། རྒན་གྱིས་དེ་གཉིས་གང་དེ་ལ་གོ་བ་ག་རེ་རྒྱབ་ཟེར་ན། དགེ་བའི་ངོ་བོར་སྐྱེས་པ་ལས་གཞན་མི་དགེ་བ་སོགས་མིན་པ་སྟེ་ཟེར་ན་དེ་དུ་གསུངས་ཡོད་རེད་བ། ད་ཡིན་ནའི་ད་རྒན་གྱིས་ནི་དགོངས་པ་འདི་གསུངས་བཞག་ཡོད་རེད། ང་ཚོ་བཤད་སྲོལ་ད་ག་འདྲ་རྣམ་གྲངས་འདྲ་བོ་དེ་འདྲ་ཞིག་ཡོད་རེད་ཟེར་དུས་ཡིན། ད་ནི་དྲི་བ་དེ་ག་རེ་ཡིན་ཟེར་ན་རྒན་ལ་ཡ། ད་ལྟ་ཨ་ནི་སེམས་བྱུང་མང་པོ་ཞིག་བགྲངས་བྱས་ད་དེ་བྱས་དེ་སྒང་ལ་ཡ་ད་དྲི་བ་བཏང་སོང་། ད་ལྟ་ཉོན་མོངས་ཆུང་ངུའི་ཟབ་མང་པ་ལ་ཅིག་ཡོད་རེད་བ། ད་ཉོན་མོངས་ཆུང་ངུའི་ཟབ་མང་པ་ཟེར་དེ་ཉོན་མོངས་ཆུང་ངུ་ཟེར་དེ་སྐོར་ལ་མིང་བཏགས་དེ། ད་རྒན་གྱིས་ག་འདྲ་ཅིག་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་ཚུལ་ཞུ་བ་དེ་གཅིག་དང་པོ་ཨ་ལས་དེ་བྱེད་རོགས་གྱིས། དེ་རྒན་གྱིས་ཉོན་མོངས་ཆུང་ངུ་ཟེར་དེ། དེ་དང་འབྲེལ་བའི་དྲི་བ་གཉིས་པ་ཅིག་མ། ཁྱབ་པ་མ་ཁྱབ། ཁྱབ་པ་མ་ཁྱབ། ཀུན་ནས་སྟོང་གཅིག་ལ་རྒྱུ་དུས་ཀྱི་ཀུན་སློང་གཅིག་དང་བྱ་དུས་ཀྱི་ཀུན་སློང་གི་རྣམ་པ་གཉིས་ཕྱེ་དགོས་རེད་བ། རྒྱུ་དུས་ཀྱི་ཀུན་སློང་དེ་གཉིས་ཀྱི་ག་རེ་ཟ་དེ། ཨ་ནི། མཚུངས་ལྡན་གྲོགས་ཀྱིས་བྱུང་བ། སྤང་བྱ་རིགས་ཀྱིས་བྱུང་བ་ཟེར་བ་དེ་རེད་བ། བྱས་དེ་ཡིན་ཙང་ད། ད་ལྟ་འདི་ཡོད་རེད་བ། འགྱོད་པ་དེ་ནི་ག་རེ་ཟེར་ན་ང་ཚོས་ནི་མ་ངེས་པའི་སེམས་བྱུང་དུ་བགྲང་བྱ་ཡོད་རེད་བ། རེད་རེད་རེད། ད་དེ་ལ་ནི་ག་རེ་ཚང་དགོས་མ་རེད། འགྱོད་པ། འགྱོད་པ་ཉོན་མོངས་ཅན་དེ། འགྱོད་པ་ཉོན་མོངས་ཅན་དེ་ཡིན་ནོ། འགྱོད་པ་ཉོན་མོངས་ཅན་དེ་ལ་ནི་ད་ནི། ཁོ་འགྱོད་པ་ག་ཚད་ཉོན་མོངས་ཅན་མ་ཡིན་མཁན་ཅིག་ཡོད་རེད་བ། དེ་བཞིན། ཉོན་མོངས་ཅན་མ་ཡིན་མཁན་ཅིག་ཡོད་རེད་བ། དེ་བཞིན་ཁོ་ཉོན་མོངས་ཅན་ལ་མ་བགྲངས་རེད། ཁོ་གལ་སྲིད་འགྱོད་པ་དེ་རེད་བ་ཉོན་མོངས་ཅན་ཁོ་རང་གཅིག་པུ་ཅིག་ཡོད་ན་ཁོ་ཉོན་མོངས་ཆུང་ངུ་ས་པ་ལ་ཏག་ཏག་སླེབས་ཀྱི་ལོག་གི་རེད། ཡིན་ན་ཁོ་འགྱོད་པ་ཉོན་མོངས་ཅན་མ་ཡིན་མཁན་ཅིག་ཡོད་རེད་བ། རེད་བ། དཔེར་ན་འགྱོད་པ་དགེ་བ་ཡིན་མཁན་ཅིག་ཡོད་རེད་བ་ད། འོ་འདི་ཡོད་རེད་བ། ཡོད་ཙང་ཁོ་ཉོན་མོངས་ཆུང་ལ་མ་བགྲངས་རེད། ཁོ་གལ་སྲིད་འགྱོད་པ་ཉོན་མོངས་ཅན་གཅིག་པུ་ཅིག་ཡིན་ན་ཁོ་འདི་ལ་ཏག་ཏག་བགྲང་གི་རེད། འདི་རེད། ད་ནི་ཅིག་རྒན་ལགས་ཅིག་གསུངས་སོང་ཨ། ཟས་མཚུངས་པ་ད་ལྟ་ངས་ད་ལྟ་དེ་ཟས་མཚུངས་པ་སྐོར་ལ་ད་ལྟ་གལ་ཏེ་སེམས་དགེ་བ་ཡིན་ན་སེམས་བྱུང་ཡང་དགེ་བ་ཡིན་རེད་ཟེར་མཁན་ཅིག་རེད་བ། འདི་རང་འགྲེལ་ཁོ་རང་གི་དགོངས་པ་རེད། རང་འགྲེལ་གྱི་ཁོ་རང་གི་ཚིག་འདི་ངས་ཏོག་ག་ལ་ན་ཉིད་ཀྱི་ཚིག་ནང་བཞིན་ད་ཅིག་མོ་ཌི་ཕའི་ཡིན་ཅིག་ཏོག་བཅོས་ནས་དེ་ཚུར་བཞག་པ་ཡིན་ཙང་ཨ་ནི་འདི་རེད་མ། རང་འགྲེལ་གྱི་ཚིག་རེད་དེ། སེམས་བྱུང་གི་ཨ་ནི་སྤྱིར་བཏང་ད་ལྟ་རྒན་ལགས་ཀྱི་ཟས་མཚུངས་པ་སྐོར་ལ་ཏོག་ང་ཚོས་ཏོག་གྲགས་མི་འདུག་སྤྱིར་བཏང་ཆོས་མངོན་པ་འཇུག་པའི་བྱ་བྱེད་འབྲེལ་ཟེར་ན་ཆོས་མངོན་པ་འཇུག་པ་ཟེར་ཡོད་རེད་ལ་གསུངས་སོང་ག་དེ་བཞིན་ཞུས་ཡིན་པ། འདི་གི་ཨ་ནི་འགྲེལ་པ་ནང་ལ་ཟས་མཚུངས་པ་དེ་ག་རེ་རེད་ལབ་ཡོང་དུས་ཟས་མཚུངས་པ་ནི་སེམས་གཅིག་ལ་ཚོར་བ་ལ་སོགས་པའི་རྫས་གཉིས་ལྷན་ཅིག་མི་འབྱུང་བ་ལ་ཨ་ནི་དེ་ག་རེ་ཟེར་འདི་ལབ་ཀྱི་ཡོད་རེད་གསུངས་འདུག་ཁོང་ད་མདོར་ན་གཅིག་ཟས་ད་ལྟ་གོང་འཕེལ་གྱི་བཤད་སྟངས་འདྲ་བོ་གཅིག་པ་གཅིག་རྐྱང་། རྫས་རིགས་མཐུན་པ་གཉིས་འཕྲད་པ་ཡོད་མ་རེད། དཔེར་ན་སེམས་བྱུང་གཅིག་ད་སེམས་གཅིག་ལ་སེམས་བྱུང་ཚོར་བ་འདྲ་པོ་གཅིག་མ་གཏོགས་ཚོར་བ་གཉིས་པ་འདྲ་ཅིག་ཡོད་མ་རེད་དེ་འདྲ་བཤད་ཀྱི་ཡོད་རེད་ལ། ད་ཟས་མཚུངས་པ་ཟེར་དུས་སྐབས་སུ་ལ། ཐེག་པ་ཆེན་པོ་སྦྱར་ཡ་ཡོད་མ་རེད། ད་ཁོ་རང་གདུལ་བྱ་གཉིས་སྦྱར་ཡ་ཡོད་མ་རེད་ད། ད་དེ་བཞིན་སེམས་ཙམ་པ་དེ་བཞིན་ཁོ་རང་ལ་ཅིག་ད་བསམ་བློ་བཏང་དགོས་ན། ཕལ་ཆེར་སེམས་རགས་པ་མེད་པའི་སྐད་ཆ་རེ་བཤད་ཀྱི་ཡོད་རེད། ད་གང་ལྟར་ཀུན་གཞི་རྣམ་ཤེས་ཡོད་རེད་བ། ད་སེམས་ཙམ་ཟེར་ན་ཀུན་གཞི་རྣམ་ཤེས་ཁས་ལེན་དགོས་ཡོད་རེད་བ། ད་རེད་བ། མ་རེད་མ་རེད། ད་སེམས་ཙམ་པའི་ལུགས་ལ་སེམས་བཤད་ན་སེམས་པ་བརྒྱད་བཤད་དགོས་རེད་བ། སེམས་བརྒྱད་བཤད་དགོས་རེད་བ། རེད་བ། རེད་བ། ད་ཁོ་ག་ཟེར་དགོས་རེད། ང་ཚོ་ཁོ་དང་པོ་ཡོད་མ་རེད། དང་པོ་འདི་དགོས་རེད་བ། དང་པོ་འདི་ཁེལ། དེའི་རྗེས་ལ་ནི་སྐད་ཆ་བཤད་སྟངས་འདི་དུས་སེམས་ཡོད་མ་རེད་ལབ་དུས་སུ་ཁོ་མ་འདི་ད་ སེམས་ཙམ་པ་ཁོ་རང་གིས་འགྲེལ་བཤད་རྒྱག་དུས་སེམས་ཟེར་ཐམས་ཅད་ཚོར་འདུ་ལ་འགྲེལ་བཤད་རྒྱབ། ཡིད་ཟེར་ཉོན་ཡིད་ལ་འགྲེལ་བཤད་རྒྱབ། རྣམ་ཤེས་ཟེར་ཀུན་གཞི་ལ་འགྲེལ་བཤད་རྒྱག་གི་ཡོད་བ། འོ་འདི་ཤེས་དགོས་རེད། སེམས་མེད་པ་ཟེར་དུས་ད་ལྟ་རྣམ་ཤེས་ཚོགས་དྲུག་གི་སེམས་དེ་ཡོད་མེད་ཀྱི་ཤེས་ཀྱི་ཡོད་མ་རེད། སེམས་ཡོད་མ་རེད་ལབ་དུས་རྣམ་ཤེས་ཚོགས་དྲུག་དེ་ཡོད་མ་རེད་ཟེར་ཤེས་ཀྱི་ཡོད། ལགས་སོ། དྲི་བ་གསར་པ་གསུངས་སོང་། རེད་རེད་རེད་རེད། ད་ནི་མངོན་གྱུར་བག་ཉལ་གང་ཡང་སྐད་ཆ་ཁེལ་བ་མ་རེད་ལ། མངོན་གྱུར་བག་ཉལ་ཟེར་ད་ཡ་ང་སེམས་ཙམ་པ་གི་ཚང་མ་ལས་ཡོང་དགོས། ཁོ་རང་ཡིད་ཀྱི་རྣམ་པར་ཤེས་པ་དེ་ཡོད་དེ་ད་དེ་དེ་ད་འདི་གི་ཏག་ཏག་ཁོ་རང་ནི་སེམས་འདིའི་འཁོར་ལ་འབྱུང་དེ་ཡོད་ད་ཁོ་འདི་ཡིད་ག་ཡོད་མ་རེད། ད་ཡིད་ག་ན་ཁོ་མི་ཤི་འགྲོ་གི་ཡོད་ད། ཞེ་དྲག་མ་རེད་ལ། ཁོ་ག་རེ་ཁོ་སྲོག་ཆད་པའི་སྐབས་ལ་འདི་ཤི་གི་ཡོད་རེད་བ། ཨོ་རྒན་འདི་ནང་དྲ་ཅིག་གཏོང་ཆོག་ད་ལྟ་ཤོག་གྲངས་24་འདུག་ཨ། ལགས་སོ། དེ་24་ཡ་གི་བསམ་པ། ཨ་ནི་དཀར་པོ་དགེ་བའི་གི་སེམས་བྱུང་ལ་དགེ་བ་ཐམས་ཅད་དུ་ཐུན་མོང་བ་དང་། ཨ་ནི་ཆགས་བྲལ་སེམས་བྱུང་ཚད་མེད་པའི་སེམས་བྱུང་ཟེར་ས་བཅད་གསུམ་ཕྱེ་འདུག་ཨ། ལགས་སོ་ལགས་སོ། དེ་ས་བཅད་གསུམ་ཕྱེ་བའི་དེ་དགེ་བ་ཐམས་ཅད་དུ་ཐུན་མོང་བ་གི་སེམས་བྱུང་དེ་ལ་སེམས་བྱུང་19་བཞག་འདུག་ཨ། ལགས་སོ། དེ་ས་བཅད་ཡི་གེ་ནི་དགེ་བ་ཐམས་ཅད་དུ་ཐུན་མོང་བ་ཟེར་དེ། དགེ་བ་ཐམས་ཅད་ཀྱི་འཁོར་འགྲོ་དགོས་ཡོད་རེད། རེད་རེད་རེད་རེད། དེ་དགེ་བ་ཐམས་ཅད་ཀྱི་འཁོར་འགྲོ་དགོས་དེ་ཙམ་པ་ལ་ད་ལྟའི་ངོ་གི་སེམས་བྱུང་དེ་ཚོ་ནང་ལ་ནི་ལུས་ཡང་བ་དང་ལུས་འཇམ་པ་དང་ལུས་ཤིན་སྦྱངས་ཟེར་གསུམ་འདུག་ཨ། དེ་ཚོ་དང་གཟུགས་མེད་ཀྱི་དགེ་བ་དང་གི་འཁོར་ལ་ག་འདྲ་བྱས་ནས་འགྲོ་དགོས་ཡོད་རེད་ཟེར། དེ་དང་ད་ལྟ་དེ་དགེ་བ་ཐམས་ཅད་དང་ཐུན་མོང་བ་ཟེར་ཡ་གི་ས་བཅད་བཟོ་སྟངས་དེ་ཨ་ནི་ད་ལྟ་གནས་བརྟན་སྡེ་པའི་གཞུང་ག་རེ་ལ་བལྟོས་ནས་ས་བཅད་དེ་བཟོ་བ་རེད། ཨོ་ལགས་སོ། ཞེས་ལས་ཀྱང་ལགས་སོ་ལགས་སོ། དེ་བ་དཔེ་མི་སྲིད་ཡག་པོ་འདུག་ད་ལྟ་གནས་བརྟན་སྡེ་པའི་གཞུང་ཆོས་མངོན་པ་སྡུད་པ་ད་ལྟ་ངས་གོང་དུ་དེ་དྲངས་འདུག་བ། གནས་བརྟན་མ་འགགས་པ་གིས་མཛད་བཞག་པའི་ཆོས་མངོན་པ་སྡུད་པ་ཟེར་གྱི་ཡོད་རེད། ད་འདི་དེ་ད་ང་ཚོ་གི་ད་ཐམས་ཅད་ཡོད་པར་སྨྲ་བ་གི་སྡེ་པ་ལུགས་ཀྱི་མངོན་པ་གི་ད་ཁུངས་བཅོལ་ས་གི་ད།